སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་ཞི་བདེའི་བསྟི་གནས་ཁང་གི་གྲོས་གླེང་ལྷན་ཚོགས་ཐོག་བཀའ་སློབ་གནང་བ། ཡོ་རོབ་བོད་ཀྱི་གཞོན་ནུའི་གླེང་སྟེགས་ཐེངས་ལྔ་པ་དེ་སུད་སི་ནང་ཚོགས་གནང་བཞག། རྒྱ་ནག་མི་དམངས་བཅིངས་འགྲོལ་དམག་ལ་སྲིད་འཛིན་ཞི་ཅིན་ཕིང་ལ་ཁ་ཞེ་གཉིས་མེད་ཀྱི་དགའ་ཞེན་བཅང་དགོས་པའི་བཀོད་ཁྱབ་བཏང་བ། ད་རིང་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོའི་བོད་ཟླ་9་པའི་ཚེས་19་དང་། 2017་ལོའི་ཕྱི་ཟླ་11་པའི་ཚེས་7་རེས་གཟའ་མིག་དམར་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་གུས་མོ་རིག་ལྡན་སྒྲོལ་མས་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཕྱི་ཚེས་6་གི་སྔ་དྲོ་བཞུགས་སྒར་ཕོ་བྲང་དུ་ཨ་རིའི་ནང་རྟེན་གཞི་གནང་བའི་ཞི་བདེ་གོང་འཕེལ་བསྟི་གནས་ཁང་གི་གཞོན་སྐྱེས་འགོ་ཁྲིད་ལྷན་ཚོགས་ཐེངས་གཉིས་པའི་ཚོགས་ཞུགས་པ་ཚོར་བཀའ་སློབ་སྩལ་གནང་མཛད་འདུག། ༸གོང་ས་མཆོག་གིས་འཛམ་གླིང་སྟེང་གི་དཀའ་ངལ་མང་པོ་ཞིག་མིས་བཟོས་པ་ཡིན་སྟབས། དེ་དག་སེལ་རྒྱུར་ཡང་མིས་ཐབས་ལམ་བཙལ་དགོས། གལ་ཏེ་ང་ཚོས་འཆར་གཞི་ལྡན་པའི་ཐོག་ནས་ལས་འགུལ་སྤེལ་བ་ཡིན་ན། དཀའ་ངལ་ཐམས་ཅད་སེལ་ཐུབ་ཀྱི་ཡིན་པའི་སྐོར་བཀའ་གནང་འདུག། འདས་པའི་ལོ་ངོ་30་ལྷག་རིང་༸གོང་ས་མཆོག་གིས་ཚན་རིག་པ་དང་ལྷན་དུ་གྲོས་གླེང་གནང་བའི་སྐབས་སུ། ཚན་རིག་པ་ཚོས་གཞི་རྩའི་མིའི་ལྷན་སྐྱེས་ཀྱི་རང་བཞིན་ནི་བྱམས་བརྩེ་ལྡན་པ་ཞིག་ཡིན་པ་ར་སྤྲོད་ཐུབ་ཡོད་པ་དང་། ཚང་མས་འབད་བརྩོན་བྱས་ཚེ་བྱམས་བརྩེ་དར་སྤེལ་གཏོང་ཐུབ་ཀྱི་རེ་བ་ཡོད་པ་ཞིག་ཡིན་པའི་སྐོར་བཀའ་སྩལ་གནང་མཛད་འདུག། གནས་ཚུལ་ཞིབ་ཕྲ་རྡ་རམ་ས་ལ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། ཨ་མི་རི་ཁ་གི་ཞི་བདེའི་ལྟེ་གནས་ཁང་གིས་བཀོད་སྒྲིག་གནང་སྟེ། བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན། རྒྱ་གར་རྡ་རམ་ས་ལའི་བཞུགས་སྒར་ཕོ་བྲང་དུ་འཛམ་གླིང་གི་དྲག་སྤྱོད་འཁྲུག་རྩོད་ཆེ་བ་གི་ཡུལ་གྲུ་ཁག་12་ནས་ཡིན་པ། གཞོན་སྐྱེས་ཕོ་མོ་30་མཉམ་བཀའ་མོལ་གྱི་ལས་རིམ་སྤྱི་ཟླ་11་པ་གི་ཚེས་པ་6་ཉི་མ་འགོ་འཛུགས་གནང་ཡོད་ཅིང་། དེ་ལ་གཞོན་སྐྱེས་ཚོ་ནས་དྲག་སྤྱོད་དང་དམག་འཁྲུག་རྩོད་རྙོག་ཆེ་བའི་ས་གནས་གང་དུ་རང་རང་གི་དངོས་མྱོང་གི་གནས་ཚུལ་དང་། ཡང་གཞན་གྱི་མྱོང་བ་རང་ལ་བཤད་པ་སོགས་ཅི་རིགས་ཀྱི་སྒོ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གླེང་མོལ་གནང་བ་བརྒྱུད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་ལན་དགོངས་སྐོར་གནང་ཡོད་ཅིང་། If we make some effort with vision, certainly we can reduce suffering which we human being created. གལ་ཏེ་ང་ཚོས་འཆར་སྣང་ཡོད་པ་གི་ཐོག་ནས་འབད་བརྩོན་བསྟེན་པ་ཡིན་ན། ང་ཚོ་འགྲོ་བ་མི་རང་ཉིད་ཀྱིས་བཟོས་པའི་སྡུག་བསྔལ་རྣམས་ངེས་པར་སེལ་ཐུབ་ངེས་ཡིན་པ་དང་། འགྲོ་བ་མིའི་དཀའ་ངལ་ཁག་སྨོན་ལམ་བརྒྱབ་ཙམ་གྱིས་སེལ་མི་ཐུབ་པར། ནང་སེམས་ཡར་རྒྱས་ཀྱི་གོ་རྟོགས་སྤེལ་བ་བརྒྱུད་འཛམ་གླིང་ལ་འགྱུར་བ་གཏོང་དགོས་ཤིང་། དེ་ཡང་གནོད་སེམས་ཀྱི་རིགས་ཞི་བ་དང་ཕན་སེམས་ཀྱི་རིགས་གོང་འཕེལ་བཏང་སྟེ། ཆོས་དང་མ་འབྲེལ་བ་གི་ཤེས་ཡོན་དང་མིའི་རྣམ་དཔྱོད་ཀྱི་ནུས་པ་བརྒྱུད། མིའི་དཀའ་རྙོག་རྣམས་སེལ་ཐུབ་ཀྱི་ཡོད་པ་རེད། She should do something. Then she told me, "Oh, very difficult. The military." སྐབས་ཤིག་ནོ་བེལ་གཟེངས་རྟགས་ཐོབ་མཁན་ཚོ་གི་ཚོགས་འདུའི་སར། ངས་འབར་མའི་ནང་གི་གནས་སྟངས་ཐབས་སྡུག་དེའི་ཐོག་ལྕམ་ཨང་སན་སུའུ་ཅི་ལ་ཕྱག་ལས་གནང་རོགས་ཀྱི་འབོད་སྐུལ་ཞུས་པ་ཡིན་མོད། ཁོང་གིས་དམག་དཔུང་དང་འབྲེལ་བ་ཧ་ཅང་ཁག་པོ་རེད་ཅེས་ལབ་བྱུང་། ཉེ་ཆར་རང་ངོས་ནས་ཁོང་ལ་འཕྲིན་ཡིག་ཟིག་བྲིས་པ་ཙམ་ལས་གང་ཡང་བྱེད་ཐབས་མི་འདུག། གལ་ཏེ་ངོས་འབར་མའི་ནང་བསྐྱོད་རྒྱུ་གི་གོ་སྐབས་བྱུང་ན། དཀའ་རྙོག་ཆེ་བ་གི་ས་གནས་ཁག་གི་ནང་འགྲོ་འདུན་ཡོད་མོད། རྒྱ་ནག་གི་གནོན་ཤུགས་ཀྱིས་ཉི་ཧོང་ཙམ་མ་གཏོགས་ནང་པའི་རྒྱལ་ཁབ་ཚོས་ངོས་ཡོང་བཅུག་གི་མེད་པ་རེད། They work within their communities as leaders to build peace. གོང་ས་མཆོག་གིས་མཇལ་འཕྲད་ཀྱི་གཞོན་སྐྱེས་འདི་ཚོ་མང་ཆེ་བ། དྲག་སྤྱོད་ཀྱི་དཀའ་རྙོག་ཆེ་བ་གི་ས་གནས་ཁག་ཏུ་སོ་སོའི་སྤྱི་ཚོགས་ནང་ཞི་བདེ་ཡོང་ཐབས་སུ་ཕྱག་ལས་གནང་མཁན་གྱི་འགོ་ཁྲིད་41་ཡིན་པ་དང་། ཁོང་ཚོ་ནི་སུའུ་དན་དང་འབར་མ། ཨི་རག་དང་སུ་རི་ཡ། ཁོ་ལོམ་བི་ཡ་དང་ཨབ་གྷ་ནི་སི་ཐན། ཤྲི་ལང་ཀ་དང་ཨ་མི་རི་ཁ་སོགས་རྒྱལ་ཁབ་12་ནས་ཕེབས་ཡོད་ཅིང་། གོང་ས་མཆོག་དང་ལྷན་སྔ་ལོར་ཡང་ལྷན་འཛོམས་འདི་འདྲ་གནང་སྟེ། ང་ཚོ་ལ་ཕན་ཐོགས་ཆེན་པོ་དང་ད་ལན་གྱི་ལྷན་འཛོམས་འདི་ཐེངས་གཉིས་པ་རེད། But my country is in need of peace building more than it's in need of engineering. So ཁོ་རང་བཟོ་སྐྲུན་རིག་པ་བ་ཟིག་ཡིན་ན་ཡང་། སོ་སོའི་རྒྱལ་ཁབ་ལ་བཟོ་སྐྲུན་ལས་ཞི་བདེ་བསྐྲུན་རྒྱུ་གལ་ཆེན་དུ་དམིགས་ཏེ། ད་ཆ་ཁོ་རང་ཞི་བདེའི་ལས་དོན་པ་དང་སྤྱི་ཚོགས་ཚན་རིག་པ་ཟིག་ཡིན་ཅིང་། སྔ་ལོར་གོང་ས་མཆོག་དང་ལྷན་ནས་བཀའ་མོལ་གནང་བ་དེས། ང་རང་གི་དཀྱིལ་ཤར་ཡུལ་གྱི་ཞི་བདེའི་རྒྱུན་གནས་ཚོགས་པ་འཛུགས་རྒྱུར་ཕན་ཐོགས་ཧ་ཅང་ཆེན་པོ་བྱུང་སོང་། ད་དུང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མིའི་ནང་སེམས་ཀྱི་ཡོན་ཏན་གོང་འཕེལ་གྱི་ཐད་དེ་དེང་རབས་ཀྱི་ཤེས་ཡོན་གྱིས་འདང་གི་མེད་པ་དང་། དེ་ལ་བུད་མེད་ཀྱིས་ཆ་ཤས་མང་ཙམ་ལེན་དགོས་པ་དང་ནཱ་ལེནྡྲའི་རིག་གཞུང་གི་ཕན་ཁྱད་འདོན་ཐུབ་པ་གི་སྐོར་བཅས་བཀའ་སྩལ་སོང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་ཕོ་བྲང་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། ཐུགས་རྗེ་གནང་བློ་བྷེ་ལགས། ཡང་ཉེ་ཆར་རེས་གཟའ་སྤེན་པ་ཕྱི་ཚེས་4་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་བཞིན་༸གོང་ས་མཆོག་གིས་རྡ་རམ་ས་ལར་ཚན་རིག་དང་ཆོས་ཞི་བདེ་ཞེས་པའི་བརྗོད་གཞིའི་ལྷན་ཚོགས་ཀྱི་དབུ་འབྱེད་གསུང་བཤད་བཀའ་དྲིན་ཆེ་གནང་མཛད་ཡོད་པ་རེད། ཞིབ་ཕྲའི་གནས་ཚུལ་འདི་ག་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་གནང་བཞག། ཕྱི་ལོ་2011་ཕྱི་ཟླ་11་ཚེས་4་ཉིན། རྒྱ་གར་རྡ་རམ་ས་ལ་རྒྱ་གར་གཞུང་གི་མཐོ་སློབ་ཀྱི་ཚོགས་ཁང་དེའི་ནང་། རྒྱ་གར་གྱི་བྷག་ཏི་བེ་དཱན་ཏ་ཞེས་པའི་ཚོགས་པ་ཞིག་གི་གོ་སྒྲིག་འོག་ཚན་རིག་དང་ཆོས་ལུགས་འཛམ་གླིང་ཞི་བདེ་ཞེས་པའི་ལྷན་ཚོགས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་དང་། དམིགས་བསལ་དེ་ཡོད་བོད་རིགས་རྣམས་ལ། ད་ལྟ་ཆབ་སྲིད་ཀྱི་ཐོག་ནས་རྒྱ་ནག་གིས་ཚུར་དབང་སྒྱུར་གྱི་ཡོད་ཀྱང་། མ་འོངས་པར་ང་ཚོས་ཆོས་དང་རིག་གཞུང་གི་ཐོག་ནས་ཕར་དབང་སྒྱུར་ཐུབ་པ་ཞིག་ཏན་ཏན་ཡོང་སྲིད་པ་རེད་ཅེས་གསུངས་སོང་། ད་ལོ་ཁ་ཤས་གོང་ལ་ཡང་བོད་ནས་ཡི་གེ་ཞིག་བྲིས་ཤག་ཅིག་ངས་ཅིག་མཐོང་སོང་། བོད་པ་གཅིག་གིས། དེ་རིང་ཁ་སང་བོད་ཆབ་སྲིད་ཀྱི་ཐོག་ནས་རྒྱ་ནག་གིས་ཚུར་དབང་བསྒྱུར་བསྡད་ཡོད་རེད། མ་འོངས་པ་ལ་ཡང་ང་ཚོ་ཆོས་དང་རིག་གཞུང་གི་ཐོག་ནས་ཕར་དབང་བསྒྱུར་ཐུབ་ཡ་ཡོང་གི་རེད། དེ་འདྲ་བྲིས་ཤག་འདི་ཏན་ཏན་ཡོང་སྲིད་པ་རེད་ད། ཤེས་སོང་ང་། ད་འདི་ཡོང་བ་ལ་ང་རང་ཚོས་ཕྱོགས་གཅིག་ནས་སྤོབས་པ་དགོས་རེད། གཉིས་ནས་ཅིག་དེང་དུས་ཀྱི་ཤེས་ཡོན་དེ་ཡོད་པ་བྱས། དེའི་ཐོག་ལ་བོད་རང་གི་ཐུན་མོང་མ་ཡིན་པའི་ད་ཤེས་ཡོན་འཛམ་བུ་གླིང་འདི་སྒང་ལ་མེད་བསྡད་མཁན་དེ་ཚོའི་གྲས་དེ་ད་ཁྱེད་རང་ཚོ་སློབ་སྦྱོང་བྱེད་དོ་སྣང་བྱེད་ཤོག་ཨ། ཤེས་སོང་ང་། ཡང་གོང་ས་མཆོག་གིས་ཆོས་དང་རིག་གཞུང་གི་ཐོག་ནས་ང་ཚོ་བོད་མི་རིགས་འདི་སུ་གཅིག་ལ་ཡང་འཇུག་མི་དགོས་པ། ཞུམ་མི་དགོས་པ་སྤོབས་པ་བྱེད་ཆོག་པ་ཞིག་ཆགས་བསྡད་ཡོད་སྐོར་བཀའ་སློབ་འདི་འདྲ་ཞིག་གནང་སོང་། རྒྱ་མི་རིགས་མཉམ་དུ་ལ་ང་ཚོ་འཆམ་པོ་བྱས་འཆམ་མཐུན་བྱས་ནས་བསྡད་ཐུབ་ཡག་ཅིག་གལ་བཤད་དུས་རྒྱ་མི་བསམ་བློ་སྦུ་སུབ་དོག་པོ་གཏོང་མཁན་དེ་ཚོའི་གྲས་དེ་འདིའི་འགྲེལ་བཤད་རྒྱག་དུས་ག་གེ་བཤད་ཡ་མི་འདུག་ཤེས་སོང་ང་། ས་འདི་ང་ཚོ་བོད་མི་རིགས་ཀྱི་ང་ཚོ་བཙན་བྱོལ་བ་ཆགས་པ་རེད་དེ། ང་ཚོ་དཀའ་ངལ་འཕྲད་བཞིན་པའི་དུས་རབས་འདི་ང་ཚོ་བོད་མི་རིགས་ཀྱི་སྙིང་སྟོབས་དང་བོད་མི་རིགས་ཀྱི་སྤུས་ཚད་འཛམ་བུ་གླིང་སྒང་ལ་བསྟན་ཐུབ་པ་ཞིག་བྱུང་བ་རེད། ཤེས་སོང་ང་། ཁྱེད་རང་ཚོ་སྤོབས་པ་ཆེན་པོ་བྱས་བསྡད་དགོས་རེད་ད། ཤེས་སོང་ང་། ཡང་སྤོབས་པ་བྱས་ང་རྒྱལ་བྱས་ནས་ཡང་སྨྱོན་པ་སྨྱོ་རྟགས་བསྟན་རྒྱུ་ཡོད་མ་རེད། ཤེས་སོང་ང་། ང་ཚོ་སེམས་ཀྱི་གཏིང་ནས་དངོས་གནས་སྤོབས་པ་བྱས་ང་ཚོ་སུ་གཅིག་ལ་འཇིགས་མི་དགོས་པ་དང་ཞུམ་མི་དགོས་པ་ཅིག་ཆགས་བསྡད་ཡོད་རེད། ཤེས་སོང་ང་། འདུག་སེ་བྱས། ཨ་ནི་ང་རང་ཚོ་གནའ་རབས་ཀྱི་ཤེས་ཡོན་ད་གིན་ངས་ལབ་ཡ་དེ་རེད་ད། སྔ་མོ་རྒྱ་གར་ནས་བྱུང་བསྡད་པ་རེད། ད་རྒྱ་གར་ལ་ཡོད་མ་རེད། ད་བོད་པ་གཅིག་པོར་མ་གཏོགས་མི་འདུག་ག་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་གཏན་ལ་ཕབ་བཞག་པའི་སེམས་ཁམས་རིག་པ་དང་ཚད་མ་རིག་པ་དེ་ཡིན་ཏེ། ད་བོད་ལ་མ་གཏོགས་ད་ཡོད་མ་རེད། སོ་ད་དེ་ཧ་ལམ་འཛམ་བུ་གླིང་གི་གཅེས་ནོར་བཟོ་འདྲ་ཆགས་ཀྱི་ཡོད་རེད། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་སེམས་ཀྱི་རྣམ་གཞག་དང་འབྲེལ་བའི་རྒྱ་གར་གྱི་གནའ་བོའི་ཤེས་ཡོན་དང་དེང་དུས་ཀྱི་ཤེས་ཡོན་གཉིས་ཟུང་དུ་འབྲེལ་ཐུབ་དགོས་པ་དེ་ཡང་གལ་ཆེན་པོ་རེད་ཅེས་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ཐུགས་རྗེ་གནང་སངས་རྒྱས་རྡོ་རྗེ་ལགས། ཐའེ་ཝན་རྒྱལ་སྤྱིའི་བོད་དོན་ལྷན་ཚོགས་ཐེངས་བདུན་པའི་སྐབས་བོད་མིའི་སྒྲིག་འཛུགས་ཀྱི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཤུགས་ཆེ་ཡོད་པ་སླར་ཡང་གསལ་སྟོན་གནང་བཞག་ཐའེ་ཝན་སྐུ་ཚབ་དོན་གཅོད་ཁང་དང་ཐའེ་ཝན་བོད་རིགས་ཚོགས་པ་གཉིས་ཐུན་མོང་གི་ཐོག་ཁ་སང་ཕྱི་ཚེས་6་ཉིན་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་རུ་གོ་སྒྲིག་གནང་བའི་གོང་ཞུས་ལྷན་ཚོགས་དེའི་ཐོག་ཨ་རི་དང་དབྱིན་ཡུལ། ཧོང་ཀོང་། རྒྱ་གར། ཐའེ་ཝན་བཅས་ནས་མཁས་པ་དང་ཆེད་ལས་མི་སྣ། ལས་འགུལ་བ་བཅས་མགྲོན་འབོད་གནང་ཡོད་ཅིང་། ཨ་རིའི་ནིའུ་ཡོག་སློབ་གྲྭ་ཆེན་མོའི་སློབ་དཔོན་ཞཱ་མིང་གིས་ལྷན་ཚོགས་དབུ་འབྱེད་ཀྱི་མཛད་སྒོའི་གཏམ་བཤད་གནང་སྐབས། བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་ལ་བསྔགས་བརྗོད་དང་བཅས། ཐའེ་ཝན་དང་ཧོང་ཀོང་། བོད་དང་ཤིན་ཅང་བཅས་ཀྱི་དབར་ཕན་ཚུན་མཛའ་འབྲེལ་གྱི་ངང་གནས་པ་ཡིན་ན་ཚང་མའི་མདུན་ལམ་སྲ་བརྟན་ཡོང་ཐུབ་རྒྱུ་ཡིན་པའི་སྐོར་གསུངས་འདུག་ལྷན་ཚོགས་སྐབས་མཁས་པ་དང་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་དགུས་བོད་དང་རྒྱ་ནག་ཡུ་གུར། ཧོང་ཀོང་། དེ་བཞིན་ཐའེ་ཝན་བཅས་ཀྱི་གནད་དོན་ཐོག་བརྙན་ཐུང་རེ་བསྟན་གནང་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ནང་བཙན་འཛུལ་བྱས་པ་ནས་ད་བར་བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་དང་བཅས་པ་རྩ་མེད་བཟོ་ཐབས་བྱེད་བཞིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་ཐད་རྒྱལ་སྤྱིས་སེམས་འཚབ་གནང་དགོས་པའི་གནད་དོན་ཞིག་ཏུ་གྱུར་ཡོད་པ་དང་། བོད་ཀྱི་གནད་དོན་དེ་གྲོས་མོལ་གྱི་ལམ་ནས་སེལ་ཐུབ་པ་ཡིན་ན་རྒྱལ་སྤྱིའི་ཐོག་རྒྱ་ནག་གི་མཚན་མཐོང་ལ་ཕན་རྒྱུ་ཡིན་པ་མ་ཟད། རྒྱ་ནག་གི་བརྟན་ལྷིང་ལ་ཡང་ཕན་ཐོགས་ཡོད་པ་ཞིག་ཡིན་སྐོར་གཏམ་བཤད་གནང་འདུག་ཕྱི་ཟླ་11་པའི་ཚེས་5་དང་6་བཅས་ཉིན་གྲངས་གཉིས་རིང་ཡོ་རོབ་བོད་ཀྱི་གཞོན་ནུའི་གླེང་སྟེགས་ཐེངས་ལྔ་པ་དེ་སུའུ་ཙེར་ལན་ནང་ཚོགས་གནང་བཞག་ཡོ་རོབ་བོད་ཀྱི་གཞོན་ནུའི་གླེང་སྟེགས་ཞེས་པ་དེ་ནི་ཡོ་རོབ་བོད་ཀྱི་གཞོན་ནུ་མཐུན་ཚོགས་ཀྱིས་གོ་སྒྲིག་ཞུས་པ་ཞིག་ཡིན་པ་དང་། དེའི་དམིགས་ཡུལ་ནི་ཡོ་རོབ་ཁུལ་གྱི་བོད་པ་གཞོན་ནུ་ཕན་ཚུན་དབར་གོ་རྟོགས་སྤེལ་རེས་དང་། ལྷག་པར་དུ་བོད་རང་བཙན་གྱི་ལངས་ཕྱོགས་ལ་སྐུལ་འདེད་དང་། སྤྱི་ཚོགས་ཀྱི་གནད་དོན་དང་ཆེད་ལས་པའི་ཁྱད་ཆོས་གོང་འཕེལ་གཏོང་ཐབས། ཡང་ན་གཞོན་ཚོའི་དབར་ཕན་ཚུན་འབྲེལ་བ་འཛུགས་རྒྱུའི་གོ་སྐབས་བསྐྲུན་གནང་ཡག་གི་ཆེད་ཡིན་པ་རེད། ཐེངས་འདིའི་འདུ་འཛོམས་དེའི་ཐོག་ བོད་མི་རིགས་ཀྱི་ངོ་བོ་དང་དམངས་གཙོའི་གནས་བབ། བོད་མིའི་སྤྱི་ཚོགས་དང་བོད་མིའི་ལས་འགུལ་ཡར་རྒྱས་གཏོང་ཐབས་དང་ནུས་པ་ལྡན་པའི་ཐབས་ཤེས་འཚོལ་སྒྲུབ་གནང་ཕྱོགས་སོགས་ཀྱི་ཐོག་གཞོན་ནུ་ཕན་ཚུན་དབར་གྲོས་གླེང་གི་ལས་རིམ་ཁག་ཅིག་དང་སྦྱོང་བརྡར་སོགས་གོ་སྒྲིག་གནང་འདུག། ཡོ་རོབ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འདུ་འཛོམས་དེའི་ཐོག་ཡོ་རོབ་རྒྱལ་ཁབ་ཨོ་སི་ཁྲི་ཡ་དང་ཧྥ་རན་སི། འཇར་མ་ནི། ནེ་དར་ལེནཌ། ནོར་ཝེ། སུའུ་ཙེར་ལེནཌ་སོགས་ནས་བོད་མི་ན་གཞོན་40་ཙམ་ལྷན་འཛོམས་གནང་བཞག། ལྡི་ལི་བོད་ཁང་ནས་ནང་པའི་ལྟ་གྲུབ་ཀྱི་ནང་གསུངས་པའི་སེམས་ཁམས་རྣམ་གཞག་དང་ཚན་རིག་གི་དབང་རྩ་རིག་པའི་སྐོར་གྱི་གྲོས་གླེང་ལྷན་ཚོགས་ཤིག་གནང་འདུག། ས་གནས་ནས་ང་ཚོའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། སྤྱི་ཟླ་11་པའི་ཚེས་4་དང་ཚེས་5་ཉིན་གཉིས་ཀྱི་རིང་ལ་རྒྱ་གར་རྒྱལ་ས་ལྡི་ལི་ཟེར་བའི་རྒྱ་གར་རང་བྱུང་ལྟེ་གནས་ཁང་དུ་ལྡི་ལི་བོད་ཁང་གིས་གོ་སྒྲིག་གནང་བའི་འོག་ཏུ་རྒྱལ་སྤྱིའི་རང་བཞིན་ལྡན་པའི་ནང་པའི་ལྟ་གྲུབ་ཀྱི་སེམས་ཁམས་ཀྱི་རྣམ་གཞག་དང་དེང་རབས་ཚན་རིག་གི་ཀླད་རྩ་དང་དབང་རྩ་རིག་པའི་ཐོག་ལ་མཁས་པའི་གཏམ་བཤད་ཀྱི་བགྲོ་གླེང་ཚོགས་འདུ་ཞིག་ཚོགས་ཡོད་པ་དང་། བགྲོ་གླེང་ཚོགས་འདུ་འདིའི་ནང་དུ་རྒྱ་གར་དང་ཕྱི་རྒྱལ་ཁག་ནས་ཡིན་པའི་ནང་ཆོས་དང་དབང་རྩའི་ཚན་རིག་གི་ཐོག་ལ་ཆེད་ལས་པའི་མཁས་དབང་དང་། ལྡི་ལིའི་མཐོ་སློབ་ཁག་གི་སློབ་ཕྲུག་རྣམ་པ་དང་། ལས་དོན་འདི་དང་འབྲེལ་བའི་དོན་གཉེར་ཅན་གྱི་མི་སྣ་བཅས་མི་གྲངས་150་ལྷག་མཉམ་ཞུགས་གནང་འདུག། ཐེངས་འདིའི་བགྲོ་གླེང་གི་དམིགས་ཡུལ་གཙོ་བོ་ནི། དབང་རྩའི་ཚན་རིག་པ་དང་གསོ་རིག་གི་ཆེད་ལས་པ། ནང་ཆོས་ཀྱི་ལྟ་གྲུབ་སྨྲ་བ་དག་ལྷན་དུ་འཛོམས་ནས། མིའི་རིགས་ཀྱི་སེམས་ཀྱི་རང་བཞིན་དང་། གཟུགས་གཞི་བདེ་ཐང་གི་ཐོག་ལ་དེ་དག་གི་ཤུགས་རྐྱེན་གང་དག་འབྱུང་གི་ཡོད་མེད་དང་། དེང་སྐབས་དབང་རྩའི་ཚན་རིག་ལ་ཞིབ་འཇུག་བྱས་པའི་བརྒྱུད་རིམ་གྱི་ཁྲོད་དུ་ཤེས་རྟོགས་བྱུང་བ་ལས། མིག་ཤེས་དང་རྣ་ཤེས་ལ་སོགས་པའི་ཚོར་བའི་ནང་དུ་ཀླད་པའི་ཆ་ཤས་མི་འདྲ་བ་དག་གིས་དོན་བྱེད་པའི་ནུས་པ་གང་དག་བྱེད་ཀྱི་ཡོད་མེད་གསལ་བོར་སྟོན་པ་དང་། That area has a very good similarities between neuroscience and psychology and probably also in Buddhist philosophy. དེ་བཞིན་དུ་ནང་པའི་ལྟ་གྲུབ་ཀྱི་གཞུང་ལུགས་ལས་མིའི་དབང་ཤེས་དང་ཚོར་ཤེས་ཀྱི་བྱེད་ལས་མཐའ་དག་གསལ་བོར་འགྲེལ་བཤད་རྒྱག་གི་ཡོད་པ་ཞིག་ཡིན་པས། དེ་ལས་ད་དུང་དེང་རབས་ཀྱི་དབང་རྩའི་ཚན་རིག་པ་དག་གིས་བྱམས་དང་བརྩེ་བ་ཁོང་ཁྲོ་ང་རྒྱལ་ལ་སོགས་པ་དང་། དེ་དང་འབྲེལ་བའི་སེམས་ནད་ལ་སོགས་པའི་བྱེད་ལས་ཀྱི་སྐོར་ལ་འགྲེལ་བཤད་རྒྱག་འགོ་བརྩམས་ཤིང་། དེ་བཞིན་དུ་ནང་པའི་ལྟ་གྲུབ་སྨྲ་བ་དག་གིས་སེམས་ཀྱི་རང་བཞིན་ལ་ཡུན་རིང་སློབ་གཉེར་གནང་སྟེ། མི་བཟང་པོ་ཞིག་ཇི་ལྟར་ཆགས་ཐུབ་པའི་སྐོར་ལ་ཉམས་མྱོང་གཏིང་ཟབ་ཡོད་པ་བཅས་འགྲེལ་བཤད་གནང་གི་ཡོད་འདུག། དེ་ནས་བགྲོ་གླེང་འདི་འདྲ་ཞིག་འཚོགས་དགོས་པའི་སྐོར་ལ་ལྡི་ལི་བོད་ཁང་གི་འགན་འཛིན་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཀྱིས་བརྗོད་དོན། ད་དེ་རིང་སང་བྱས་པ་ཡིན་ན། དེང་དུས་ཤེས་ཡོན་ནང་ལོགས་ལ་ད་གང་ལྟར་མི་འདི་གང་ལྟར་ཡིན་ཅིག་ཨང་རྩིས་དང་ཚན་རིག་དང་། ཡིག་རྩིས་དང་། སྒྱུ་རྩལ་དང་དེ་འདྲའི་རིགས་འདི་ཡག་པོ་བྱས་པ་ཡིན་ན་ད་དཔེ་སློབ་སྦྱོང་དཔེ་ཡག་པོ་རེད་ཟེར་ལབ། མི་འདི་དེང་དཔེ་སྒྱུ་རྩལ་ལ་སོགས་པ་དེ་འདྲའི་ཅིག་ཞེ་དྲག་ཞིག་མེད་པ་ཡིན་ནའི་སེམས་པ་བཟང་པོའི་ཡོན་ཏན་འདི་དངོས་གནས་བསམ་གྱིས་མི་ཁྱབ་པ་ཞིག་ཧ་ལམ་ད་གང་ལྟར་ཡིན་མ་འོངས་པ་ལ་ཡ་ཅིག་ད་ལྟ་འདི་དམ་པ་གྷན་དྷི་དམ་པ་ཁོ་རང་ནང་བཞིན་དེ་འདྲའི་ཆགས་ཐུབ་ཡག་གི་མི་དེ་འདྲ་ཡོད་པ་ཡིན་ནའི་དེ་ལ་ཡང་རིན་ཐང་ཞེ་དྲག་མེད་བསྡད་མཁན་ཞིག་འོ་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་ཡིན་པ་ཙང་སྐྱབས་མགོན་རིན་པོ་ཆེ་གིས་ད་དེ་ལ་ཡང་གང་ལྟར་ཡིན་ང་ཚོའི་ཤེས་ཡོན་སྤྲད་སྟངས་ཀྱི་ཐོག་ནས་བྱས་ཡོད་ན་བསམ་པ་ལ། རྣམ་དཔྱོད་དེ་གཅིག་པོ་སྒང་ལ་ཤུགས་ཤིག་བརྒྱབ་བྱས། སེམས་པ་བཟང་པོ་ཡོན་ཏན་དེ་ལ་ཤུགས་ཤིག་མ་བརྒྱབ་པ་ཡིན་ན་ཅིག་འཛམ་བུ་གླིང་འདིའི་ནང་རྙོག་དྲ་ཡོང་དེ་ཚང་མ་ལོ་དེའི་རྐྱེན་གྱིས་བྱེད་ཀྱི་འདུག། དེ་བཞིན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཕེབས་པ་བཞིན། དེང་སང་འཛམ་གླིང་འདིར་དེང་རབས་ཀྱི་ཤེས་ཡོན་གྱི་ཆུ་ཚད་ཡར་རྒྱས་ཆེན་པོ་ཕྱིན་ཡོད་ཀྱང་། མིའི་རིགས་སྤྱི་ལ་ཕན་པའི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་དང་། བསམ་པའི་ཡོན་ཏན་མ་འདང་བའི་རྐྱེན་གྱིས་འཛམ་གླིང་འདིར་ཞི་བདེ་མེད་པ་དང་། ཉིན་རེ་བཞིན་རྙོག་དྲ་ཆེ་རུ་འགྲོ་བཞིན་ཡོད་པ་རེད། དེར་བརྟེན་ང་ཚོས་དེང་དུས་ཤེས་ཡོན་སྤྲོད་སྟངས་ཀྱི་ལམ་ལུགས་ནང་དུ་ཆོས་ལུགས་དང་མ་འབྲེལ་བའི་བསམ་པའི་ཡོན་ཏན་དང་། ཡ་རབས་སྤྱོད་བཟང་གི་བསླབ་བྱ་དེ་སློབ་གཉེར་བྱས་ཏེ་ཞི་བདེ་དང་བདེ་སྐྱིད་ལྡན་པ་ཞིག་བཟོ་དགོས་པ་སོགས་གསུངས་ཡོད། དེ་རིང་འདིར་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་ལྡི་ལི་བོད་ཁང་གིས་གོ་སྒྲིག་གནང་བའི་རྒྱལ་སྤྱིའི་རང་བཞིན་ལྡན་པའི་ནང་པའི་ལྟ་གྲུབ་ཀྱི་སེམས་ཁམས་ཀྱི་རྣམ་གཞག་དང་། དེང་རབས་ཚན་རིག་གི་དབང་རྩ་རིག་པའི་བཅས་ཀྱི་སྐོར་ལ་མཁས་པའི་གཏམ་བཤད་ཀྱི་བགྲོ་གླེང་ཚོགས་འདུ་ཞིག་འཚོགས་བཞིན་ཡོད་པ་རེད། ཐུགས་རྗེ་གནང་སངས་རྒྱས་རྒྱ་མཚོ་ལགས། ཡང་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་མཆོག་གིས་དགེ་བཤེས་མ་ཐོན་ཐེངས་གཉིས་པའི་བཙུན་མ་རྣམས་ལ་ཕྱག་འཁྱེར་གནང་འདུག། ཨུ་རྒྱན་བསྟན་འཛིན་ལགས་ཀྱིས་རྡ་རམ་ས་ལ་ནས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་བཙུན་དགོན་སྒྲོལ་མ་གླིང་དུ་བཙུན་མའི་ཚད་མའི་དགུན་ཆོས་རྒྱས་འཛོམས་ཐོག་དགེ་བཤེས་མ་ཡི་དམ་བཅའ་འཇོག་འབུལ་ཟིན་ནས་སློབ་ཐོན་ཐེངས་གཉིས་པའི་མཛད་སྒོ་ཞིག་ཚོགས་གནང་བའི་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གི་ཕྱག་ནས་དགེ་བཤེས་མ་ཐོན་ཐེངས་གཉིས་པའི་ཁོངས་ཨང་དང་པོ་བཙུན་དགོན་སྒྲོལ་མ་གླིང་གི་བཙུན་མ་བདེ་ལེགས་དབང་མོ་ལགས་དང་། ཨང་གཉིས་པ་བཙུན་དགོན་བྱང་ཆུབ་ཆོས་གླིང་གི་བཙུན་མ་བློ་བཟང་ལྷ་མོ་ལགས། ཨང་གསུམ་པ་བྱང་ཆུབ་ཆོས་གླིང་གི་བཙུན་མ་ངག་དབང་དཔལ་སྐྱིད་ལགས། ཨང་བཞི་པ་བྱང་ཆུབ་ཆོས་གླིང་གི་བཙུན་མ་བསྟན་འཛིན་བདེ་ལྡན་ལགས། ཨང་ལྔ་པ་སྒྲོལ་མ་གླིང་གི་བཙུན་མ་ཕུན་ཚོགས་ཆོས་ཉིད་ལགས། ཨང་དྲུག་པ་དགེ་ལྡན་ཆོས་གླིང་གི་བཙུན་མ་བློ་བཟང་ལགས་བཅས་དགེ་བཤེས་མ་དྲུག་ལ་བསླབ་པ་མཐར་སོན་གྱི་ཕྱག་འཁྱེར་གནང་གྲུབ་བསྟུན། དགེ་བཤེས་མ་ཐོན་པའི་རྗེས་བཙན་བྱོལ་ནང་ཡོད་པའི་བཙུན་དགོན་ཁག་གི་དཔེ་ཁྲིད་འགན་འཁུར་གནང་ཐུབ་པ་ཞིག་དང་། དེ་བཞིན་སྔགས་ཀྱི་སློབ་གཉེར་གནང་རྒྱུས་མཚོན་གང་ལྟར་མུ་མཐུད་གཞུང་ཆེན་ཐོག་ཞིབ་ཚགས་སློབ་གཉེར་གནང་གལ་ཆེ་སྐོར་ལམ་སྟོན་གནང་སོང་། དུས་ཚོད་དང་གང་ས་ཅི་ཐད་ནས་རང་དབང་རེ་ཆེར་འགྲོ་གི་ཡོད་དུས། དཔེ་ཆ་ལ་ཐག་ཉེ་རུ་ཕྱིན་བྱས། ད་སྔས་མ་ལྟ་མ་ཐུབ་པ་ལྟ་དགོས་བསམ་ཡག་ཨིན་བལྟས་བཞག་པ་ཡིན་ནའི་ད་ད་ལྟ་ཅིག་གི་ཚང་མས་གསུངས་བཞག་པ་དེ་མ་ངེས་ངེས་ཏག་ཏག་གི་ཐོག་ནས་མ་བཤད་ཐུབ་ཅིག་མ་གཏོགས་སོ་སོ་རང་གི་ཐོག་ནས་ངེས་པ་རྙེད་པ་ར་བོ་དེ་འདྲའི་བྱུང་མ་ཐུབ་མཁན་གྱི་ད་གཞུང་ཆེན་པོ་གི་སློབ་གཉེར་ཟེར་མཁན་ཚང་མ་མང་ཆེ་དེ་འདྲས་བྱས་ཡོད་རེད་བ། བྱས་ཙང་དེ་འདྲས་ཡིན་དུས་ད་ལྟའི་མུ་མཐུད་བྱས་ནས་སློབ་གཉེར་གནང་རྗེས་ནི་དཔེ་ཆ་དེ་གས་ཞིབ་ཚགས་གཟིགས་ཐུབ་ཡ་དེ་གཟིགས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དགེ་བཤེས་མ་ཐོན་ཐེངས་གཉིས་པའི་ཁོངས་ཨང་དང་པོ་ལོན་མཁན་སྒྲོལ་མ་གླིང་བཙུན་དགོན་གྱི་བཙུན་མ་ཞིག་རེད་འདུག་ལོ་ངོ་20་རྩ་གྲངས་མི་ཚེ་ཡོད་ན་མི་ཚེ་ལོ་ངོ་20་རྩ་གྲངས་ཀྱི་དེ་འདྲ་ཅིག་ག་ལ་དུས་ཚོད་མང་པོ་བཏང་ནས་སློབ་སྦྱོང་བྱེད་ཡ་རེད། བྱས་པ་ནང་བཞིན་ད་ང་རང་དང་པོ་བྱེད་ཡའི་སྐབས་སུ་ནས་ང་རང་གི་ཅིག་སློབ་སྦྱོང་ཡག་པོ་ཅིག་ཐོན་ཐུབ་པ་ཡིན་ན་ང་གང་ཐོན་ཐུབ་པ་དེ་ཨ་ནི་མི་ལ་ཕར་ཅིག་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་དགོས་བསམ་དམིགས་ཡུལ་དེ་བཟུང་ནས་ཞུ་བ་བྱས་པ་ཡིན། བྱས་པ་ནང་བཞིན་ད་ང་རང་ག་ལ་ནི་སྤྱིར་བཏང་ད་ལྟ་བཙུན་མའི་གི་དགོན་སྡེ་མང་པོ་ཡོད་རེད། དེ་འདྲས་ཀྱི་ནང་ནས་ད་ང་རང་གི་བཙུན་མ་ཅིག་ཡིན་པའི་ཆ་ནས་ཨ་ནི་བཙུན་མའི་དགོན་སྡེ་ཁག་ནས་ཕར་ང་རང་གང་ཤེས་པ་དེ་ཕར་ཨ་ནི་ག་རེ་ལབ་ན་དཔེ་ཁྲིད་ཞུ་ཡ་ལ་སོགས་པ་དེ་འདྲས་ཀྱི་བྱེད་ཐུབ་ཡ་གི་ཨ་ནི་རེ་བ་བྱེད་ཀྱི་ཡོད་ཟེར་ཞུ་གི་ཡོད། ཡང་ཨང་གཉིས་པ་ལོན་མཁན་རྒྱ་གར་ལྷོ་ཕྱོགས་མོན་གྷོ་གཞིས་ཆགས་སུ་རྟེན་གཞི་བྱས་པའི་བཙུན་དགོན་བྱང་ཆུབ་ཆོས་གླིང་གི་བཙུན་མ་ཞིག་རེད་འདུག་ཕྱག་འཁྱེར་དགེ་བཤེས་མ་ཟེར་ནས་མིང་དེ་འདྲས་ཐོབ་ཅིག་སོ་སོ་ཅིག་བཙུན་མའི་ནང་ནས་ནི་ཡ་ཅིག་འབུར་དུ་ཐོན་སོང་བསམ་ནས་ནི་སེམས་ལ་དགའ་བོ་ཞེ་དྲག་སྐྱེ་གི་འདུག་ར། སྤོབས་པ་ལ་འདུག་དེ་ནང་བཞིན་ཨ་ནི་ང་རང་ལས་ནི་ག་ལ་བར་ད་ནམ་རྒྱུན་དང་མ་འདྲ་བའི་ནི་ནང་ཆོས་དང་དེ་འདྲའི་ཐད་ལ་ཨ་ནི་ནམ་རྒྱུན་དང་མ་འདྲ་གི་ཨ་ནི་སྦྱང་ཡག་གི་སེམས་ཤུགས་དེ་ལས་ལྷག་ཅིག་འདུག་སེ་སླེབས་སོང་ཟེར་ཡ་ཅིག་དགེ་བཤེས་མའི་རྒྱུགས་སྤྲོད་དོ་དམ་ལྷན་ཚོགས་ཀྱི་ཚོགས་གཙོ་དགེ་ལྡན་ཆོས་གླིང་གི་མཁན་པོ་དགེ་བཤེས་ཡོན་ཏན་རྒྱ་མཚོ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་བཙུན་དགོན་ཁག་གི་ནང་གདན་ས་ནང་བཞིན་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་གནང་རྒྱུའི་ལོ་རྒྱུས་རང་བཞིན་ལྡན་པའི་ཕྱག་སྲོལ་གནང་ཡོད་པ་འདི་མུ་མཐུད་གནས་པར་བྱེད་པ་ལ་བཙུན་དགོན་སོ་སོ་ནས་འགན་འཁུར་བཞེས་དགོས་ཀྱི་རེད་ཅེས་གསུངས་གནང་སོང་། དགེ་བཤེས་མ་ཡི་ཡིག་རྒྱུགས་ནང་ཞུགས་རྒྱུའི་ཆ་རྐྱེན་ནི་བཙུན་དགོན་སོ་སོའི་ནང་སློབ་གཉེར་ལོ་17་ཙམ་གནང་བའི་རིང་གཞུང་ཆེན་བཀའ་པོད་ལྔ་ལ་ཨང་རིམ་75%་ལོན་དགོས་ཀྱི་ཡོད་པ་དང་། དེ་ནས་ལོ་4་ཡི་རིང་སློབ་གཉེར་གནང་རྗེས་བྲིས་རྒྱུགས་དང་རྩོད་རྒྱུགས་ཀྱི་ལམ་ནས་བསླབ་པ་མཐར་སོན་རྗེས་དམ་བཅའ་འཇོག་གནང་གི་ཡོད་པ་རེད་འདུག་ཐེངས་འདིའི་དགེ་བཤེས་མ་ཡི་རྒྱུགས་སྤྲོད་ནང་ཞུགས་མཁན་བཙུན་མ་40་བྱུང་ཡོད་པའི་ཁོངས་ནས་བསླབ་པ་མཐར་སོན་གྱི་བཙུན་མ་དྲུག་བྱུང་ཡོད་པ་རེད་འདུག་པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་སྒྲོལ་མ་གླིང་གི་ཆོས་ར་ནས་སྙན་སྒྲོན་ཞུ་གི་ཡོད། ཐུགས་རྗེ་གནང་ཨུ་རྒྱན་བསྟན་འཛིན་ལགས། བོད་གསེར་རྟ་བླ་རུང་ནང་བསྟན་སློབ་གླིང་གི་མཁན་པོ་བསོད་ནམས་དར་རྒྱས་མཆོག་ཨ་རིའི་ནང་གི་མཐོ་སློབ་ཁག་ཅིག་གི་ནང་ནང་ཆོས་སྐོར་གསུང་བཤད་གནང་བཞིན་འདུག་ཉེ་ཆར་མཁན་པོ་བསོད་ནམས་དར་རྒྱས་མཆོག་གིས་ཨ་རིའི་ཤི་ཀ་གོ་གཙུག་ལག་སློབ་གྲྭ་ཆེན་མོའི་ནང་མཁན་པོ་འཇིགས་མེད་ཕུན་ཚོགས་དམ་པ་དེ་ཉིད་ཀྱི་སྐུ་ཚེའི་མཛད་རྣམ་སྐོར་གཏམ་བཤད་གནང་བ་དང་། དཀའ་རྙོག་ཆེ་བའི་དེང་སང་གི་དུས་ཚོད་འདིར་ནང་སེམས་ལ་དཀའ་ངལ་མི་ཡོང་བའི་བསམ་བློ་ཇི་ལྟར་གཏོང་དགོས་མིན་སྐོར་ལམ་སྟོན་གནང་ཡོད་པ་དང་། དེ་རྗེས་མཁན་པོ་མཆོག་གིས་ཤི་ཀ་གོ་གཙུག་ལག་སློབ་གྲྭ་ཆེན་མོའི་དཔེ་མཛོད་ཁང་དུ་གཟིགས་སྐོར་གནང་ནས། གཙུག་ལག་སློབ་གྲྭའི་དཔེ་མཛོད་ཁང་ནང་བོད་ཡིག་དང་རྒྱ་ཡིག་ཐོག་གི་ནང་ཆོས་ཀྱི་དཔེ་དེབ་མང་པོ་ཡོད་པ་གཟིགས་ཡོད་པ་དང་། དེ་ཚོའི་ནང་ནས་ཁག་ཅིག་འཛམ་གླིང་གི་ས་ཕྱོགས་གཞན་ལ་རག་ཡ་མེད་པ་དེ་འདྲ་ཡང་ཡོད་པ་གསུངས་བཞག་དེ་བཞིན་ཕྱི་ཟླ་10་པའི་ཚེས་31་ཉིན་མཁན་པོ་བསོད་ནམས་དར་རྒྱས་མཆོག་ཨ་རིའི་ནུབ་བྱང་གཙུག་ལག་སློབ་གྲྭ་ཆེན་མོའི་ནང་དེང་དུས་དང་འབྲེལ་བའི་བོད་བརྒྱུད་ནང་བསྟན་གྱི་བསམ་བློ་ཞེས་པའི་བརྗོད་གཞིའི་ཐོག་གཏམ་བཤད་གནང་འདུག་ལ། རེས་གཟའ་སྤེན་པའི་ཉིན་ཨ་རིའི་གྲོང་ཁྱེར་བོ་སི་ཊོན་གྱི་བོད་པའི་ཆོས་ཚོགས་སུ་བོད་པའི་སྐད་ཡིག་དང་ནང་ཆོས་སྐོར་གསུང་བཤད་གནང་འདུག་ད་ག་ནང་བཞིན་ཁ་སང་ཕྱི་ཚེས་6་དགོང་དྲོ་ཨ་རིའི་ཧར་ཝརཌ་གཙུག་ལག་སློབ་གྲྭ་ཆེན་མོའི་ནང་དེང་དུས་ཀྱི་འཛམ་གླིང་ནང་སེམས་ཀྱི་ཞི་བདེ་བསྐྲུན་ཐབས་སྐོར་གཏམ་བཤད་གནང་ཡོད་པའི་སྐོར་མཁན་པོ་བསོད་ནམས་དར་རྒྱས་ལགས་ཀྱི་ངོ་དེབ་དང་སྤྱི་ཚོགས་དྲ་ལམ་གྱི་ཐོག་གནས་ཚུལ་ཐོན་བཞག་བཞུགས་སྒར་རྡ་རམ་ས་ལར་ནང་ཆོས་སློབ་གཉེར་གནང་མཁན་སོག་པོའི་བུ་མོ་ཏཱ་རེ་མ་ལགས་ཀྱི་སྐོར་འདི་གའི་གསར་འགོད་པ་ཚེ་བརྟན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བཞུགས་སྒར་རྡ་རམ་ས་ལར་ཕྱི་རྒྱལ་མི་རིགས་མང་པོ་ནང་ཆོས་སློབ་གཉེར་བྱེད་རྒྱུའི་ཆེད་དུ་ཡོང་གི་ཡོད་པའི་ནང་ནས་སོག་པོ་ཡང་མང་པོ་ཡོད་འདུག་ནང་པའི་ཆོས་དེ་ག་རེ་བྱས་ནས་གལ་ཆེན་པོ་བརྩི་གི་ཡོད་པ་དེ། སྤྱིར་བཏང་སེམས་ཅན་ཐམས་ཅད་དེ་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་གཅིག་པ་རེད་བ། ཨ་ནི་བདེ་བ་དང་བདེ་སྐྱིད་དེ་ཡོང་ཡ་ལ་ག་འདྲས་ཡོང་དགོས་རེད་ལབ་ན་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཡོང་དགོས་ཀྱི་རེད་བ། ཏཱ་རེ་མ་ནི་སོག་ཡུལ་རྒྱལ་ས་ཨུ་ལུམ་པ་ཏོར་གྱི་མཐོ་སློབ་ནས་ནང་ཆོས་སློབ་སྦྱོང་བྱས་པའི་རྗེས་ལ། ནང་ཆོས་གཏིང་ཟབ་རུ་སྦྱང་རྒྱུའི་ཆེད་དུ་ལོ་3་གྱི་སྔོན་ལ་རྡ་རམ་ས་ལར་སླེབས་པ་ཞིག་རེད་འདུག་དང་པོ་སླེབས་དུས་ང་བོད་སྐད་ཤེས་ཀྱི་མ་རེད། ཡིན་ན་ཡང་ཡི་གེ་འབྲི་སྟངས་དང་ཀློག་སྟངས་སོག་པོ་རང་ལ་སྦྱངས་ཡོད་རེད་བ། བྱས་ཙང་གི་དེ་ལ་སླེབས་ནས་ད་སློབ་གྲྭ་ཁག་སློབ་གྲྭ་ལ་སྦྱངས། ཨ་ནི་ཡང་ང་ནང་བཞིན་དེ་འདྲའི་ཕྱི་རྒྱལ་ལུང་པ་ནས་ཆོས་དང་དེ་འདྲའི་བོད་སྐད་སློབ་སྦྱོང་བྱེད་གར་ཕྲུ་གུ་མང་པོ་སླེབས་ཡོད་རེད། ཨ་ནི་ཁོང་ཚོའི་མཉམ་དུ་སྐད་ཆ་བཤད། སྤྱིར་བཏང་སོག་ཡུལ་ནི་ནང་པའི་རྒྱལ་ཁབ་ཞིག་ཡིན་ན་ཡང་། དེ་སྔོན་དམར་ཤོག་གི་དབང་སྒྱུར་འོག་ནང་ཆོས་ལ་ཉམས་རྒུད་ཆེན་པོ་བྱུང་བའི་སྐབས་ཁོང་གི་ནང་མི་ལ་ཡང་དཀའ་ངལ་ཆེན་པོ་འཕྲད་འདུག་ངའི་ཨ་མ་ལགས་དང་པཱ་ལགས་དེ་ ཁོང་ཚོའི་གི་རིགས་རྒྱུད་དེ་སོག་པོ་གི་བླ་མ་རྩ་ཆེན་པོ་གཉིས་ཡོད་རེད། ཨ་ནི་ཁོང་ཚོའི་དམར་གཞུང་སྐབས་སུ་ཨ་ནི་གཞུང་གིས་ཁོ་རང་ཚོ་ལ་ཅིག་མེད་པ་བཟོ་རེད་བ། དེ་རྒྱུ་མཚན་གྱིས་ཅིག་ངའི་པཱ་ལགས་ཨ་མ་ལགས་ཀྱིས་ཅིག་སྤྱིར་བཏང་ཁྱེད་རང་ཚོ་གི་རིགས་རྒྱུད་དང་དེ་འདྲས་ལ་བླ་མ་ཆེན་པོ་དེ་འདྲས་ཀྱི་རིགས་རྒྱུད་ཡིན་ཙང་ཁྱེད་རང་དེ་རིག་གཞུང་དང་ཆོས་སློབ་སྦྱོང་དེ་འདྲས་བྱེད་ཐུབ་ན་ཡག་པོ་ཡོད་རེད་ཟེར་ནས་བཀའ་གནང་རེད། ཨ་ནི་དེའི་ཆེད་དུ་ང་ཆོས་སློབ་སྦྱོང་བྱེད་ཀྱི་ཡོད། རྣམ་པ་དེ་ལས་སྲིད་པའི་སྲིད་ལ་རྣམས་ཀྱི་རིགས། ད་ཆ་ཁོང་རྡ་རམ་ས་ལ་མཚན་ཉིད་སློབ་གྲྭའི་ནང་ནང་ཆོས་ལྟ་གྲུབ་ཀྱི་སྐོར་སློབ་སྦྱོང་བྱེད་བཞིན་ཡོད་པ་དང་། སློབ་སྦྱོང་མཐར་ཕྱིན་པ་བྱས་པའི་རྗེས་ལ་རང་ཡུལ་དུ་ལོག་ནས་སྤྱི་ཚོགས་ནང་ལེགས་སྐྱེས་ཕུལ་ཐུབ་པའི་དམིགས་ཡུལ་འཛིན་བཞིན་འདུག། སློབ་སྦྱོང་ཡག་པོ་བྱས། ཨ་ནི་དེའི་གི་རྗེས་ལ་སོག་པོ་ལ་ཨ་ནི་མི་མང་ལ་ད་ག་ནང་བཞིན་དེ་ད་ལྟ་younger generation གཞོན་པ་ཁོ་རང་ཚོ་ལ་ཅིག་གང་ཤེས་པ་དེ་ཕན་པ་ཅིག་ལ་ཅིག་བྱེད་ཐུབ་ན། སྤྱི་ཚོགས་ལ་ཞབས་ཕྱི་ཞུ་ཐུབ་ན་ཟེར་ནས་ང་དམིགས་ཡུལ་འཁྱེར་ནས་ང་འདི་ལ་སློབ་སྦྱོང་བྱེད་ཀྱི་ཡོད། རྒྱ་གར་ལྷོ་ཕྱོགས་ཀྱི་གྲྭ་ས་དང་རྡ་རམ་ས་ལའི་ནང་ཡོད་པའི་ནང་ཆོས་སློབ་གཉེར་ཁང་དེ་ཚོའི་ནང་ལོགས་ནས་ཕྱི་རྒྱལ་གྱི་སློབ་མ་མང་པོ་ཅིག་ཡོད་པའི་ནང་ལོགས་ནས་མང་ཤོས་གཅིག་སོག་པོ་ཆགས་ཀྱི་ཡོད་པ་རེད་འདུག། རྒྱ་གར་རྡ་རམ་ས་ལ་ནས་གསར་འགོད་པ་ཚེ་བརྟན་དང་པར་པ་ཀུན་བཟང་བསྟན་འཛིན་ཡིན། ཚེ་བརྟན་ལགས་ཐུགས་རྗེ་གནང་། ཁེ་ན་ཌའི་གཞུང་གིས་ཕྱི་ལོ་2012་ལོར་རྒྱ་གར་བྱང་ཤར་ཁུལ་ནས་བོད་མི་1000་ཁེ་ན་ཌའི་ནང་གཞིས་སྤོས་ལེན་རྒྱུ་གནང་བ་བཞིན། ད་ཆ་ལས་གཞི་དེ་བཞིན་མཇུག་སྒྲིལ་ལ་ཉེ་བའི་དུས་ལ་སླེབས་ཡོད་ཅིང་། བོད་མི་1000་ནང་ནས་རྒྱལ་ས་ཨོ་ཊ་ཝའི་དང་བླངས་ཚོགས་པས་བོད་མི་97་ལེན་རྒྱུའི་ཁས་ལེན་གནང་བ་བཞིན། བོད་མི་མཐའ་མ་སྐལ་བཟང་ལྷུན་གྲུབ་ལགས་ཉེ་ཆར་ཟླ་བ་འདིའི་ཚེས་3་ཉིན་ཨོ་ཊ་ཝའི་གནམ་ཐང་དུ་འབྱོར་གནང་སྐབས། ཕྱི་རྒྱལ་སྦྱིན་བདག་དང་ས་གནས་བོད་མི་ཚོས་ཁོང་ལ་ཕེབས་བསུ་གནང་འདུག། ཨོ་ཊ་ཝའི་ལྷོ་ཕྱོགས་ས་གནས་ཀྱི་ལས་གཞིའི་འགན་འཛིན་ཝོན་བེ་ཡར་ཡིས་ཁས་ལེན་གནང་བའི་བོད་མི་ཚང་མ་ལེན་ཐུབ་པར་ཁོང་ཧ་ཅང་འདོད་བློ་ཁེངས་པོ་བྱུང་ཡོད་པའི་སྐོར་ས་གནས་ཀྱི་ཨོ་ཊ་ཝ་སའུཐ་ནིའུ་སི་གསར་ལས་ཁང་ལ་གསུངས་བཞག། སྔོན་ལ་ཕེབས་པའི་བོད་མི་རྣམས་ལ་གཞིས་ཆགས་ལས་ཁང་ནས་མཐུན་འགྱུར་གོ་སྒྲིག་གནང་བ་བཞིན། ལས་ཀའི་ཞོར་ལ་སྔ་དགོང་དབྱིན་ཇི་སྦྱང་གི་ཡོད་པ་དང་། དེ་བཞིན་གཞིས་ཆགས་ལས་ཁང་གིས་ཁོང་ཚོར་ལས་ཀ་འཚོལ་རོགས་དང་ལམ་སྟོན་སོགས་གང་ཅིའི་རོགས་རམ་རྒྱ་ཆེ་གནང་ཡོད་པ་རེད། ཁེ་ན་ཌའི་ཨོ་ཊ་ཝ་གྲོང་ཁྱེར་གྱི་བོད་མི་གཞིས་སྤོས་ལེན་རྒྱུར་རོགས་རམ་གནང་མཁན་དང་བླངས་ཞབས་ཞུ་ལས་ཁང་གིས་2012་ནས་བཟུང་ད་བར་ཞལ་འདེབས་ཁེ་ན་ཌའི་སྒོར་མོ་ཆིག་འབུམ་ལྔ་ཁྲི་ཙམ་བསྡུ་རུབ་གནང་ཡོད་པ་དང་། དེའི་ཐོག་ནང་ཆས་དང་གྱོན་ཆས་སོགས་ཞལ་འདེབས་གནང་མཁན་མང་པོ་ཞིག་ཀྱང་བྱུང་ནས། རྒྱ་གར་བྱང་ཤར་ཁུལ་ནས་ཁེ་ན་ཌར་གཞིས་སྤོས་གནང་མཁན་བོད་མི་97་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པ་རེད། ཁེ་ན་ཌ་ནང་བོད་མི་1000་གཞིས་སྤོས་ལེན་རྒྱུའི་ལས་གཞི་དེ་བཞིན་ཐོག་མར་2007་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌའི་གཞུང་ལ་འབོད་སྐུལ་གནང་བ་བཞིན་བྱུང་བ་ཞིག་ཡིན་པ་དང་། ད་ཆ་བོད་མི་1000་ནང་ནས་ཕལ་ཆེ་བ་ཁེ་ན་ཌར་འབྱོར་ཟིན་འདུག། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་བི་བོད་མིའི་གཞིས་ཆགས་ཀྱི་CVB་སློབ་གྲྭའི་རྩེད་འགྲན་ཐེངས་31་པ་དེ་ཚོགས་ཡོད་པའི་སྐོར། པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་CVB་སློབ་གྲྭའི་མཆོང་རྒྱུག་འཕེན་གསུམ་གྱི་ལོ་འཁོར་རྩེད་འགྲན་ཐེངས་31་པ་དེ་ཚོགས་གནང་སོང་། དེ་ཡང་སློབ་གྲྭ་ཁག་གི་ནང་སློབ་ཕྲུག་ཚོའི་ལུས་སེམས་གཉིས་ཀའི་འཚར་ལོངས་དེ་གལ་ཆེན་པོ་ཞིག་ཆགས་ཡོད་དུས། སློབ་ཕྲུག་ཚོའི་ལུས་པོའི་འཕྲོད་བསྟེན་དང་འབྲེལ་བའི་རྩེད་མོའི་འགྲན་བསྡུར་དེ་སློབ་གྲྭའི་བྱ་སྒོ་གལ་ཆེ་ཞིག་ཡིན་པར་བརྟེན། ལོ་ལྟར་སློབ་གྲྭ་ཁག་གི་ནང་རྩེད་མོའི་འགྲན་བསྡུར་ཚོགས་གནང་གི་ཡོད་པ་ལྟར། རྒྱ་གར་དབུས་བོད་སློབ་འཛིན་སྐྱོང་ཚོགས་པའི་ཁྱབ་ཁོངས་སུ་ཡོད་པའི་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཁོངས་ཀྱི་CVB་སློབ་གྲྭའི་ལོ་འཁོར་རྩེད་འགྲན་ཐེངས་31་པ་དེ་ཟླ་བ་འདིའི་ཕྱི་ཚེས་2་ཉིན་མོ་ཚོགས་གནང་སོང་ལ། སྐབས་དེར་རྩེད་འགྲན་དབུ་འཛུགས་ཀྱི་མཛད་སྒོའི་ཐོག་CVB་སློབ་གྲྭའི་སློབ་སྤྱི་ནས་སྐུ་མགྲོན་རྣམ་པ་དང་གཟིགས་མོ་བ་ལྷན་རྒྱས་ལ་འཚམས་འདྲི་དང་འབྲེལ་གསུང་བཤད་གནང་བའི་ནང་དུ། Child is the real asset of the nation, and children are development of the nation. The development of children is the development of the nation. ཁོང་གིས་གསུང་ཡ་ལ་སློབ་ཕྲུག་ཚོ་ནི་རྒྱལ་ཁབ་ཀྱི་རྒྱུ་དངོས་ཡིན་པ་དང་། སློབ་ཕྲུག་ཚོ་ཡར་རྒྱས་ཕྱིན་པ་ཡིན་ན་རྒྱལ་ཁབ་ཡར་རྒྱས་འགྲོ་རྒྱུ་ཡིན་པར་བརྟེན། དམིགས་ཡུལ་དེའི་ཐོག་ང་ཚོ་ཚང་མ་མཉམ་ལས་བྱེད་དགོས་ཅིང་། ང་ཚོས་སློབ་ཕྲུག་ཚོར་གོ་སྐབས་འདྲ་མིན་སྤྲད་དེ་གང་ཅིའི་ཡར་རྒྱས་འགྲོ་རྒྱུ་འབད་བརྩོན་བྱས་ཏེ། གཙོ་བོ་སློབ་ཕྲུག་ཚོ་རྒྱལ་ཁབ་ཀྱི་མི་སེར་ཡག་པོ་ཞིག་དང་མི་ཚད་ལྡན་ཞིག་ཡོང་རྒྱུ་མ་ཟད། ད་དུང་མིའི་ནུས་ཤུགས་གོང་འཕེལ་ཡོང་རྒྱུར་ཐབས་ཤེས་བྱེད་ཀྱི་ཡོད་པར་བརྟེན། ད་རིང་རྩེད་འགྲན་དེའང་ལས་འགུལ་དེའི་ཆ་ཤས་ཤིག་ཡིན་པ་གསུངས་གནང་སོང་བ་མ་ཟད། གོ་སྐབས་འདི་བརྒྱུད་ནས་སློབ་ཕྲུག་ཚོར་མངོན་འགྱུར་དང་ལྐོག་གྱུར་གྱི་རིག་རྩལ་སྟོན་རྒྱུའི་སྡིངས་ཆ་ཞིག་བསྐྲུན་པ་མ་ཟད། ད་དུང་མ་འོངས་པར་ཡང་རང་གི་འོས་འཚམ་གྱི་རིག་རྩལ་བཏོན་ཏེ། དེའི་ཐོག་ཡར་རྒྱས་གཏང་རྒྱུའི་གོ་སྐབས་ཤིག་ཡིན་པའི་འགྲེལ་བརྗོད་གནང་སོང་། They could explore the proper field to grow in the near future. མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་སྦེལ་ཀོབ་བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་ལྷག་པ་ཚེ་རིང་ལགས་ནས་ རང་ཉིད་སློབ་གྲྭའི་དུས་སྐབས་ཀྱི་ཉམས་མྱོང་ཕྱིར་དྲན་བྱས་པའི་ཐོག་ནས་སློབ་ཕྲུག་ཚོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ལས་ཟུར་རྣམ་པས་ཤེས་ཡོན་གལ་ཆེན་ངོས་འཛིན་གྱིས་ལམ་སྟོན་བཀའ་སློབ་ཕེབས་པ་གཞིར་བཟུང་གིས། སློབ་ཕྲུག་ཚོའི་ངོས་ནས་ཤེས་ཡོན་སློབ་སྦྱོང་ལ་ཧུར་སྐྱེད་དགོས་པ་གསུངས་གནང་སོང་། དེ་དུས་ཙམ་པ་སློབ་གྲྭའི་དུས་ཚོད་འདི་ལ་ཡ་ཆུད་ཟོས་སུ་མ་བཏང་བྱས་གལ་ཆེན་པོའི་ཐོག་ནས། སོ་སོའི་ཕ་མ་འཁྲིས་ལ་ཡོད་རེད། སོ་སོའི་དགེ་རྒན་འཁྲིས་ལ་ཡོད་རེད། སོ་སོ་གཞིས་ཆགས་ད་ག་རང་ལ་ཡིན་དུས་ཙམ་པ་གལ་ཆེ་དོན་ཆེ་བརྩིས་བྱས་སློབ་སྦྱོང་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག། ཤེས་ཡོན་སློབ་སྦྱོང་བྱ་རྒྱུར་ལུས་པོའི་འཕྲོད་བསྟེན་དེ་མེད་དུ་མི་རུང་བ་ཞིག་ཡིན་དུས། དེ་གཉིས་ཟུང་འབྲེལ་དགོས་རྒྱུ་གནད་འགག་ཆེན་པོ་ཞིག་ཡིན་པ་དང་། ད་ལན་གྱི་ཤེས་ཡོན་དང་འབྲེལ་བའི་འཕྲོད་བསྟེན་གལ་ཆེར་འཛིན་པའི་ལས་འགུལ་གྱི་ཆ་ཤས་སུ། རྩེད་འགྲན་ཚོགས་བཞིན་པ་འདིའི་ནང་སློབ་ཕྲུག་ཚང་མས་ཆ་ཤས་ལེན་རྒྱུ་གལ་ཆེན་པོ་ཡིན་པ་གསུངས་གནང་སོང་། དེ་ཤེས་ཡོན་གྱི་ཆ་ཤས་གཅིག་གི་ནང་ལ་ཡང་འཕྲོད་བསྟེན་གལ་ཆེན་པོའི་གི་ཉིན་མོ་སྲུང་བརྩི་ཞུས་བྱས། དེའི་ནང་ལ་ཡང་སློབ་ཕྲུག་ཚང་མས་མཉམ་ཞུགས་བྱས་བྱས་འདུག་གནང་བ་དེ་གལ་ཆེན་པོ་རེད། ད་རེས་རྩེད་འགྲན་ཡིན་པ་སོང་ཙང་ཨ་ནི་རྒྱལ་ཁ། རྩེད་མོའི་གི་ནང་ལ་བྱ་གཞག་གི་ནང་ལ་ཡ་གཅིག་རྒྱལ་ཁ་ཐོབ་གི་རེད། གཅིག་ཕམ་གི་རེད། རྒྱལ་ཕམ་འདི་རང་བཞིན་ཆོས་ཉིད་རེད། ཡིན་ནའི་མཉམ་དུ་ཆ་ཤས་ལེན་ཡ་འདི་གལ་ཆེ་ཤོས་གཅིག་ཆགས་བསྡད་ཀྱི་ཡོད་རེད་ལ་འདི་ཞུ་འདོད་བྱུང་། རྩེད་འགྲན་དེ་དབུ་འཛུགས་ཀྱི་ཐོག་མར་སློབ་ཕྲུག་ཚོས་རུ་སྒྲིག་བཏང་བ་དང་། རྟེན་འབྱུང་གི་གཞས་སྣ་འཁྲབ་སྟོན་གནང་བ་སོགས་ཀྱི་ལས་རིམ་ཁག་གྲུབ་པའི་མཚམས་སུ། སི་ཡུ་པའི་སློབ་གྲྭའི་ཁམས་ཚན་བཞིའི་སློབ་ཕྲུག་ཆུང་འབྲིང་ཆེ་གསུམ་བར། མཆོང་རྒྱུག་འཕེན་གསུམ་གྱི་ལོ་འཁོར་རྩེད་འགྲན་དེ་ཚོགས་གནང་སོང་ལ། རྩེད་འགྲན་དེའི་གཟིགས་མོར་ཕེབས་པའི་སྐུ་མགྲོན་གཙོ་བོ་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ས་གནས་འགོ་འཛིན་རྣམ་པ་དང་། སྦེལ་ཀོབ་གཞིས་ཁོངས་ཀྱི་སློབ་གྲྭ་ཁག་གི་སློབ་སྤྱི་ལས་ཟུར་རྣམ་པ། གཞན་ཡང་གཞིས་ཁོངས་དེའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་གི་ཚོགས་གཙོ་འཐུས་མི་རྣམ་པ་གཙོས་པའི་ས་གནས་བོད་མི་མང་ཚོགས་དང་སློབ་ཕྲུག་དང་བཅས་པ་མི་མང་མི་ཉུང་བ་ཞིག་གཟིགས་མོར་ཕེབས་གནང་འདུག། རྒྱ་གར་དབུས་བོད་སློབ་འཛིན་སྐྱོང་ཚོགས་པའི་ཁྱབ་ཁོངས། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཁོངས་ཀྱི་སི་ཡུ་པའི་སློབ་གྲྭ་དེ་བཞིན་ཐོག་མར་ཕྱི་ལོ་1971ལོར་དབུ་འཛུགས་གནང་བ་ཞིག་ཡིན་པ་དང་། ད་ལྟའི་ཆར་སློབ་གྲྭ་འདིའི་ནང་འཛིན་གྲྭ་དང་པོ་ནས་10པའི་བར་སློབ་ཕྲུག་གྲངས་184ཡོད་པ་རེད་འདུག། སྦེལ་ཀོབ་བདེ་སྐྱིད་སླར་གསོའི་སི་ཡུ་པའི་རྩེད་ཐང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཟིགས་གྲུབ་པ་རེད། ཡང་འཛམ་གླིང་ནང་ནས་དམག་དཔུང་གི་གྲངས་འབོར་མང་ཤོས་ཀྱི་རྒྱ་ནག་མི་དམངས་བཅིངས་འགྲོལ་དམག་གིས་ཞི་ཅིན་ཕིང་ལ་མཐའ་གཅིག་ཏུ་དགའ་ཞེན་དང་ཡིད་ཆེས་བློ་གཏད་བྱེད་དགོས་པའི་བཀོད་ཁྱབ་རྒྱ་ནག་དབུས་དམག་དོན་ལྷན་ཁང་གིས་བཏང་འདུག། གོང་ཞུས་བཀོད་ཁྱབ་དེའི་ནང་དོན་ཕྱི་ཟླ་11པའི་ཚེས་5རེས་གཟའ་ཉི་མའི་ཕྱི་དྲོ་རྒྱ་ནག་གཞུང་གི་ཤིན་ཧྭ་གསར་ཤོག་གི་ཐོག་བཀོད་སྤེལ་བྱས་བཞག། ད་དུང་རྒྱ་ནག་དབུས་དམག་དོན་ལྷན་ཁང་གིས་རྒྱ་ནག་མི་དམངས་བཅིངས་འགྲོལ་དམག་གིས་སྲིད་འཛིན་ཞི་ཅིན་ཕིང་ལ་བློ་དཀར་དང་། ཡིད་ཆེས་དགའ་ཞེན་རྒྱབ་སྐྱོར་བྱ་དགོས་པའི་བཀོད་ཁྱབ་བཏང་བ་དེ་ནི། ཉེ་ཆར་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་19པའི་སྐབས་ཞི་ཅིན་ཕིང་གི་བསམ་བློ་ཟེར་བ་དམར་ཤོག་ཚོགས་པའི་སྒྲིག་གཞི་དང་ཁྲིམས་ལུགས་ནང་བཀོད་པའི་རྗེས་སུ། མུ་མཐུད་ཞི་ཅིན་ཕིང་གི་དབང་ཆ་སྲ་བརྟན་ཚ་རུ་ཕྱིན་པ་མངོན་ཐབས་བྱས་པ་ཞིག་ཡིན་པར་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་གནང་བཞག། ད་དུང་ཤིན་ཧྭ་གསར་ཤོག་གི་ཐོག་ལ་ཞི་ཅིན་ཕིང་གི་རིགས་པའི་གཞུང་ལུགས་ཀྱི་བསམ་བློ་དེས་རྒྱ་ནག་མི་དམངས་བཅིངས་འགྲོལ་དམག་གི་ནུས་སྟོབས་ཤུགས་ཆེ་རུ་གཏོང་བའི་ལམ་སྟོན་ཞིག་ཡིན་པ་དང་། དམག་དཔུང་ཚོས་ངེས་པར་དུ་ཞི་ཅིན་ཕིང་གི་མཛུབ་ཁྲིད་ལམ་སྟོན་གྱི་ཐོག་ཤར་བསྐྱོད་བྱ་དགོས་པ་དང་། ཞི་གི་བཀའ་བཀོད་དང་ལེན་བྱ་དགོས་པའི་བཀོད་ཁྱབ་བཏང་བའི་གནས་ཚུལ་བཀོད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཞིག་ཚོགས་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། གློག་བརྙན་བཟོ་སྐྲུན་བ་བསྟན་འཛིན་བསོད་ནམས་ལགས་དང་བཟའ་ཟླ་རི་ཏུ་ས་རིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ཁུལ་དུ་རྒྱལ་སྤྱིའི་རང་དབང་ཅན་གྱི་གློག་བརྙན་སྤུས་དག་པོའི་རིགས་གཟིགས་འབུལ་ཞུ་རྒྱུའི་གོ་སྐབས་བསྐྲུན་ཆེད་དུ་དམིགས་ཏེ། རྡ་རམ་ས་ལའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཞེས་པ་འགོ་འཛུགས་གནང་ཡོད་ཅིང་། གློག་བརྙན་དུས་སྟོན་ཐེངས་དྲུག་པ་དེ་ཕྱི་ལོ་2017ཟླ་བ་11གི་ཚེས་2ནས་འགོ་འཛུགས་ཀྱིས་ཚེས་5བར་ཉིན་བཞིའི་རིང་རྡ་སྟེང་བོད་ཁྱིམ་སློབ་གྲྭར་ཚོགས་གནང་སོང་བ་དང་། ཐེངས་འདིའི་གློག་བརྙན་དུས་སྟོན་སྐབས་བོད་དང་འབྲེལ་བའི་གློག་བརྙན་Out of This World ཞེས་པ་དེ་ཡང་གཟིགས་འབུལ་གནང་རྒྱུ་ཡིན་འདུག་ཅིང་། གློག་བརྙན་འདི་ནི་ལོ་ཝེལ་ཐོ་མཱས་ཕ་བུ་གཉིས་ཕྱི་ལོ་1949ལོར་བོད་རྒྱ་ནག་གིས་བཙན་བཟུང་མ་བྱས་གོང་དུ་ཕྱིན་ནས་པར་ལེན་གྱིས་བཟོས་པ་ཞིག་ཡིན་པ་དང་། ད་རེས་གློག་བརྙན་འདི་བཞིན་གློག་བརྙན་བཟོ་སྐྲུན་བ་སྐུ་ཞབས་ཌེ་བིད་རའིཊ་ལགས་ཀྱིས་བསྐྱར་དུ་ཕྱོགས་སྒྲིག་ཞུས་པ་ཞིག་ཡིན་པ་དེ་འདི་ཚེས་5རེས་གཟའ་ཉི་མའི་ཉིན་གཟིགས་འབུལ་གནང་རྒྱུ་རེད་འདུག། ཡིན་ནའི་ད་ལོ་དམིགས་བསལ་གྱི་ཁོང་ཚོས་ཡང་ཧི་མ་གི་པིང་ཤོག་དེ་ཚོ་གང་ག་ལོ་ཡང་བསྐྱར་དུ་གསར་པ་ཕྱོགས་སྒྲིག་བྱས། ཨ་ནི་གློག་བརྙན་དེ་ཡང་གསར་པ་ཅིག་བཟོས་རྗེས། ད་ལོ་ང་ཚོའི་གློག་བརྙན་དུས་སྟོན་འདི་ནང་ ད་ཕལ་ཆེར་ད་རྒྱ་གར་ཐེངས་མ་དང་པོ་རེད། ཕལ་ཆེར་གཅིག་བྱས་ན་འཛམ་གླིང་ནང་ཐེངས་མ་དང་པོ་ཡིན་པ་ཡོད། གློག་བརྙན་དུས་སྟོན་འདིའི་སྐབས་ལས་འཆར་གཞན་ཞིག་ནི་རྒྱ་གར་དང་བོད་པའི་སློབ་ཕྲུག་ཁག་ཅིག་གིས་སློབ་ཕྲུག་ཚོར་གློག་བརྙན་ཞིག་བཏོན་ནས་དེའི་སྐོར་རྩོམ་ཡིག་འགྲན་བསྡུར་གནང་ཡོད་པའི་ཁོངས་སློབ་གྲྭ་ཆུང་བའི་ནང་བོད་པའི་སློབ་མ་ཞིག་གིས་ཨང་དང་པོ་ལེན་འདུག། དང་པོ་འགྲོ་དུས་ད་ང་དངངས་སྐྲག་དཔེ་མང་སྐྱེས། ཡིན་ནའི་རྗེས་ལ་ཏིས། ད་དགའ་སྣང་ད་སྐྱེ་ཡ་ཡིན་པ་ར། སོ་སོ་སློབ་གྲྭ་ཅིག་ད་སོ་སོ་སློབ་གྲྭ་ཅིག་མིང་ཏིས་ཡག་ག་སུ་ར་འོང་དེ་ང་དགའ་བོ་བྱུང་། རྡ་རམ་ས་ལའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་ནང་ལས་ཀ་བྱས་པ་ཡིན་ན་ཉམས་མྱོང་གི་གོ་སྐབས་ཡག་པོ་ཐོབ་ཀྱི་ཡོད་པ་རེད་འདུག། འཛམ་གླིང་ག་བ་ག་ས་ནས་གློག་བརྙན་བཟོ་མཁན་མང་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། འདི་དུས་ཁོང་ཚོ་མཉམ་པོ་འབྲེལ་བ་བྱས། ཨ་ནི་ཁོང་ཚོ་མཉམ་པོ་འབྲེལ་བ་བྱེད་དུས་ཙམ་ཨ་ནི་ཉམས་མྱོང་བསགས། ཨ་ནི་ཁོང་ཚོ་མཉམ་པོ་སྐད་ཆ་བཤད་དུས་ཙམ་ཨ་ནི་སྤྱིར་བཏང་གི་ནམ་རྒྱུན་གློག་བརྙན་བཟོ་མཁན་དེ་ཚོ་ལ་ཨ་ནི་དཀའ་ངལ་ག་རེ་ག་འདྲ་འཕྲད་ཀྱི་ཡོད་མེད། ཨ་ནི་དཀའ་ངལ་དེ་ཚོ་ག་འདྲ་སེལ་དགོས་མེད། ཨ་ནི་དེ་ཚོ་ད་ཨའི་ཌི་ཡ་མ་སོང་ནས་དེ་ཚོ་ཞེ་པོ་རག་གི་འདུག། འོ་དེ་བྱས་ནས་ལས་ཀ་བྱེད་གཙོ་བོ་ད་དམིགས་ཡུལ་དེ་ད་ག་རང་ཡིན་གྱི་ལ། ཐེངས་འདིའི་གློག་བརྙན་དུས་སྟོན་སྐབས་གློག་བརྙན་དང་དངོས་བྱུང་གློག་བརྙན་མི་འདྲ་བ་33དང་ཕྲུ་གུའི་གློག་བརྙན་ལྔ། དེ་བཞིན་དུས་ཐུང་གློག་བརྙན་14བཅས་གཟིགས་འབུལ་གནང་རྒྱུ་ཡིན་འདུག། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་རྡ་སྟེང་བོད་ཁྱིམ་སློབ་གྲྭའི་ཚོགས་ཁང་ནས། ཐེངས་འདིའི་མེ་ལོང་གི་ལེ་ཚན་ནང་རྒྱ་གར་རྒྱལ་ས་ལྡི་ལིར་ཡོད་པའི་ཨ་ཅག་ཉི་སྒྲོན་ལྷ་མོ་ལགས་ཀྱིས་སྤྱི་ཚོགས་ཞབས་ཞུའི་ལས་དོན་སྒྲུབ་བཞིན་ཡོད་པའི་སྐོར་འདི་གའི་གསར་འགོད་པ་བསོད་ནམས་སྟོབས་རྒྱལ་ལགས་ཀྱིས་བཏང་གནང་བའི་ལེ་ཚན་འདི་སྤྱན་འབུལ་ཞུ་གི་ཡིན། རྒྱ་གར་རྒྱལ་ས་ལྡི་ལི་བོད་སྒར་བསམ་ཡས་གླིང་གི་ནང་ཁང་གླར་གནས་སྡོད་ཨ་ཅག་ཉི་སྒྲོན་ལྷ་མོ་ལགས་ཀྱིས་1997ལོ་ནས་བཟུང་སྟེ་མི་ནག་ཉམ་ཐག་ཚོ་ལ་ཟས་སྦྱིན་གྱི་སྦྱིན་པ་དང་། སེམས་ཅན་ཁྱི་དང་ཞི་ལི། བྱིའུ་ལ་སོགས་རྨས་སྐྱོན་ཕོག་པ་རྣམས་ལ་སྨན་བཅོས་ཀྱི་རོགས་པ་གནང་མཁན་བུད་མེད་སེམས་བཟང་ཞིག་ཡོད་པ་རེད་འདུག། རྒྱ་གར་སྐྱོ་པོ་སྟོང་ན་ད་ག་སུ་རེད། རྒྱ་གར་སྐྱོ་པོ་སྟོང་ཕྲག་ཡོད་རེད། ད་ཞོགས་ཀས་རྟག་པར་རེ་ཞིག་རྒྱ་བོ་ང་ཚོ་མཉམ་པོ་ཕྱག་ལས་གནང་མཁན་རྒྱ་བོ་ཅིག་ཡོད་རེད། ཁོ་རང་གི་ཉི་མ་གཅིག་ནང་ངའི་བསམ་པ་འདི་འདྲས་ཅི་ད་ངས་གས་བྱེད་ཐུབ་ཀྱི་རེད་བསམ་བྱས། ཨ་ནི་ང་ཁོ་རང་མཉམ་པོ་ལ་ད་བར་དུ་ཁོ་རང་མཉམ་པོ་ལ་ལས་ཀ་བྱས་པ་ཡིན། ཨ་ནི་ཁོ་རང་མཉམ་པོ་ལས་ཀ་བྱེད་དུས་ག་ལ་ཨ་ནི། ང་དཔེ་སེམས་པ་སྐྱིད་པོ་འདུག། གང་ཡིན་ཟེར་ན་མི་གཅིག་གིས་ཨེ་འདྲས་དཀའ་ལས་བརྒྱབ་ཐུབ་ས་ལ་ང་ཚོ་དུས་ཚོད་བཏོན་མ་ཐུབ་ཡ་ག་རེ་ཡོད་རེད་བསམ་བྱས། ཨ་ནི་ང་རང་ཁོ་རང་མཉམ་པོ་ལ་ད་ངས་རྟག་པར་ཁོ་རང་འདྲ་བོ་ད་ངས་བྱེད་ཐུབ་ཀྱི་མ་རེད་དེ། ཡིན་ནའི་ང་རང་ངོས་ནས་ད་ཚེས་བཟང་དུས་བཟང་ད་ག་འདྲས་ཅིག་ཡིན་ནའི་དེའི་སྐབས་དེ་ལ་ངས་ཀྱི་ད་ག་སུ་ར་མི་སྐྱོ་པོ་དེ་གས་ལ་ཞལ་ལག་བཏང་ཡ་དང་འོ་འདི་བྱེད། སེམས་ཅན་དེ་ཚོ་ཏོག་ཙམ་ན་ཚ་བྱུང་དུས་དཀའ་ལས་ཆེན་པོ་ཞེ་པོ་ཞིག་འདུག། ཨ་ནི་སེམས་ཅན་མང་པོ་ཅིག་སྔོ་བརྒྱབ་བྱས། སེམས་ཅན་མང་པོ་སྔོ་བརྒྱབ། སེམས་ཅན་མང་པོ་ཅིག་ཀེན་སར་ན་གི་ཡོད་རེད། ཨ་ནི་འདི་བྱེད་དུས་ག་ལ་ཨ་ནི་དེ་ལྟ་མཁན་སུ་གང་ཡོད་མ་རེད་དེ་བ་ལ། ཨ་ནི་འདི་བྱེད་དུས་ངའི་བསམ་པ་ལ་འདི་ང་རང་བསམ་པ་འདི་དཔེ་མ་སྲིད་ཕན་ཐོགས་ཀྱི་རེད་བསམ་སོང་། ཨ་ནི་ངས་ཀྱི་འདིའི་ལས་ཀ་འདི་འགོ་བཙུགས་པ་ཡིན། ཁོང་གིས་ལྡི་ལི་ནང་དབྱར་དུས་ཚ་བ་ཧ་ཅང་ཆེན་པོ་ཡོད་པའི་སྐབས་མི་ནག་ཉམ་ཐག་ཚོ་ལ་འཐུང་ཆུ་གྲང་མོ་སྤྲད་པ་དང་། དགུན་ཁའི་སྐབས་སུ་ཡང་གནམ་གཤིས་ཧ་ཅང་གྲང་ངར་ཆེ་བའི་སྐབས་གསོལ་ཇ་ཚ་པོ་སོགས་སྤྲད་གནང་གི་ཡོད་པའི་སྐོར་ཁོང་གིས། ད་ལ་ད་ལྟ་རིག་ཤ་བཏང་མཁན་དང་རྒྱ་གར་སྐྱོ་པོ་དེ་ཚོ་ལ་ནི་དངོས་གནས་སུའི་རྩ་ལ་འགྲོ་ནས་ཆུ་ཀ་ཡི་གང་སྤྲད་མཁན་དཀའ་ལས་ཁག་པོ་རེད་ཤག། ཨ་ཙི་དེ་འདྲས་ཅིག་ད་ངས་ཀྱང་བྱེད་ཐུབ་ཀྱི་རེད་བསམ་བྱས། ཨ་ནི་ང་རང་གིས་འགོ་བཙུགས་བྱས་ད་ལྟ་བར་དུ་ལ་ཆུ་རྒྱབ་ས་གཡས་ཁ་འཁྱག་པ་བླུགས་བྱས་ཆུ་སྤྲད་ཀྱི་ཡོད་ད་ལྟ་བར་དུ། ཨ་ནི་དགུན་ཁ་ཡིན་ནའི་སྤྱི་ཟླ་དང་པོའི་ནང་ལོགས་ལ་དཔེ་མ་སྲིད་གྲང་མོ་ཡོད་རེད། ཕྱི་རྒྱལ་ལས་གྲང་ང་ཡོད་རེད། ཧ་ལམ་འདུག་བྱས་ན། དེའི་སྐབས་ལ་མི་ཚོ་དཔེ་འདར་གྱི་ཡོད་རེད། དེའི་སྐབས་ལ་ངས་ཀྱི་ཨ་ནི་ཚང་མ་ལ་ཇ་ཇག་ཆེན་པོ་ཅིག་གང་ཇ་བཟོ་གི་ཡོད། མ་འོངས་པ་ལ་ཡིན་ནའི་སྤུ་གུ་ཆུང་ཆུང་དེ་ཚོ་ད་ད་ལྟ་གཞོན་སྐྱེས་ཚོ་ཡིན་ནའི་དེ་ནང་བཞིན་ང་ཚོ་ནང་བཞིན་ཆུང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 ་ནས་ཡ་ད་Love and Care ལབ་ཡ་དེ་ཚོ་རེད་བ། ད་དེ་ཚོའི་གྲས་ཀའི་ལས་ཀ་བྱས་པ་ཡིན་ན་ཨ་ནི་ཁོ་རང་ཚོ་ཡིན་ནའི་སེམས་པ་སྐྱིད་པ་ཡག་ག་ཡོད་རེད་བསམ་གྱི་འདུག། ང་རང་ཡིན་ནའི་ད་ལྟ་བར་དུ་ལས་ཀ་དེ་གས་བྱས་པ་དེ་ལ་ང་ལ་གྱོང་གས་རག་མ་སོང་། གཟུགས་པོ་ནི་ཐང་ཐག་ཆོད་འདུག། ཨ་ཅག་ཉི་སྒྲོན་ལྷ་མོ་ལགས་ངོ་ཤེས་ཀྱི་ཡོད། ད་སྔོན་མ་ནས་ངོ་ཤེས་ཀྱི་ཡོད། ཨ་ནི་ད་ཁོང་རང་པའི་སེམས་ཅན་རེད། ཨ་ནི་རྒྱ་གར་ཉམ་ཐག་ཚང་མ་ལ་དུས་དང་རྣམ་པ་ཀུན་ཏུ་ཨ་ནི་རྟག་པར་སྦྱིན་པ་བཏང་གནང་གི་རེད། ཨ་ཅག་ཉི་སྒྲོན་ལྷ་མོ་ལགས་ཀྱི་གཙོ་བོ་བསླབ་བྱ་འདི་ནི། ཚེ་འདིའི་དུས་ཡུན་རིང་རང་གི་ནུས་པར་དཔག་པའི་བྱམས་བརྩེ་ལྟ་སྐྱོང་གི་ལས་འགུལ་སྤེལ་ཡ་འདི་ཁ་ཡོད་ལག་ཡོད་ཐོག་ནས་སྤེལ་ཐུབ་པ་ཡིན་ན་ལུས་སེམས་གཉིས་ལ་བདེ་བར་ཡོད་པའི་སྐོར་ངོ་སྤྲོད་གནང་སོང་། མཚམས་འདིར་ད་རིང་གི་ལས་རིམ་མཇུག་བསྡོམས་ཞུ་གི་ཡིན། ལྷན་རྒྱས་རྣམ་པས་ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས། རྗེས་སུ་བསྐྱར་དུ་མཇལ་ཡོང་།